རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་དུ་ཞུ་ཡས་ཡིན། ད་རིང་2024ཟླ་བ་3པའི་ཚེས་1རེས་གཟའ་པ་སངས་ཀྱི་ཉིན་དེ་རེད། ད་རིང་གི་ལན་གཅིག་གསན་རོགས་གནང་རྒྱུའི་ལེ་ཚན་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ཆར་2024ཟླ་བ་2པའི་ཚེས་27གྱི་ཉིན་ནེ་དར་ལན་ས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་སྐབས་བོད་རིགས་གཞོན་སྐྱེས་ཚོས་རེ་བ་བཟང་ས་ནས་རྒྱབ་དགོས་དང་གྲ་སྒྲིག་སྡུག་ས་ནས་བྱེད་དགོས་པའི་ལམ་སྟོན་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་དེ་ཆུ་འདྲ་ཞིག་འདོད་དང་། ཆུ་འཐུང་ཡ་ཅིག་དྲི་བ་དྲིས་ལན་གྱི་དུས་ཚོད་ཅིག་ཡིན། དེ་བྱེད་དུས་དྲི་བ་བཏང་རོགས་གནང་། དྲི་བ་ཡོད་པས། ད་ཁྱེད་རང་ཚོ་དྲི་བ་འདྲ་ཞིག་ནང་ལ་བཏང་ན་ངས་མགོ་ཚོས་མ་རེད་ད་ཡ། དེ་སྐད་ཡིག་ག་གེ་བེད་སྤྱོད་གཏོང་ན་འགྲིག་གི་རེད། སྤྱིར་བཏང་རྩ་ཡིག་ཆ་ནས་གལ་སྲིད་འདྲ་ཞིག་བཏང་རྒྱུ་སོང་ན་དེ་ནས་ངས་ ཚོགས་གཙོ་གི་བརྒྱུད་རེ་བྱེད། བརྗོད་རྒྱག་འོང་། ཨ་ནི་གལ་སྲིད་ཅིག་ད་དབྱིན་ཇི་ནས་བཏང་རྒྱུ་ན་ནི་སྲིད་སྐྱོང་མཆོག་གིས་མཁྱེན་གི་རེད། ཨ་ནི་བོད་སྐད་ནས་ཡིན་པ་རེད་བ། དེ་བྱེད་དུས་དྲི་བ་ཡོད་པས། ག་རེ་ཡིན་ན་བཏང་ཆོག་གི་རེད་དེ། སོ་སོ་སེམས་ནང་ཅིག་དྲན་བསྡད་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་ལ་ཕེབས་པ་དང་ལྟོས་བྱས་ན་ཨ་ནི་དེ་ད་ལྟ་བཀའ་སློབ་ཧོ་ལ་ཡིན་ནའི་རེད། ད་ལྟ་དེ་ལ་ཡིན་པ་ཡིན་ནའི་རེད། བཀའ་སློབ་ཚང་མ་དཔེ་སེམས་ལ་ཟུག་པོ་ཞེ་པོ་བྱུང་སོང་། ཨ་ནི་ད་ལྟ་དྲི་བ་དེ་ང་འདི་དྲི་བ་ཡིན། ད་ལྟ་ང་ཚོ་ད་ལྟ་ཆུང་ཆུང་མང་པོ་ཞིག་ཡོད་རེད། ཨ་ནི་ང་དེ་ག་ཆུང་ཆུང་དེ་མ་རེད། ང་ད་ལོ་30གི་ཡིན། ང་དེ་སློབ་སྦྱོང་བྱེད་བཞིན་ཡོད། ད་ལྟ་ལས་ཀ་བྱེད་དུ་ཟིན་རོགས། ང་ཚོའི་གི་ད་མ་འོངས་པ་དེ་བོད་དང་ཐད་ཀར་འབྲེལ་བ་ཡོད་རེད། སྲིད་སྐྱོང་ཁྱེད་རང་གི་ངོས་ནས་ཨ་ནི་དངོས་ཡོད་ཀྱི་གནས་ཚུལ་ཁོ་ན་ལ་བརྟེན་ནས་ད་ལྟ་ཕྱག་ལས་རྒྱུན་རིང་པོ་གནང་ཡོད་རེད། དངོས་ཡོད་གནས་ཚུལ་གྱི་ཐོག་ནས་བཤད་པ་ཡིན་ན། དཔེར་ན་ལོ་10་20དེ་འདྲ་ཅིག་རྗེས་ལ་བོད་ཀྱི་དཀའ་རྙོག་དེ་སེལ་ནས་གནས་སྟངས་ག་འདྲ་རུ་ཅིག་མཐོང་གི་ཡོད་ན། ང་ཚོས་ཀྱིས་ད་ལྟ་དེའི་ཐོག་ལ་གནས་ཚུལ་ཞེ་པོ་མང་པོ་ཟབ་རྒྱུ་ཡོད་མ་རེད། དངོས་ཡོད་གནས་ཚུལ་དང་ད་ང་ཚོས་ཀྱིས་རེ་བ་བཟང་ས་རྒྱག་དགོས་རེད། གྲ་སྒྲིག་སྡུག་ས་བྱེད་དགོས་རེད་དེ། ག་འདྲ་རུ་ཅིག་ལ་གནས་སྟངས་ག་འདྲ་རུ་ཅིག་མཐོང་གི་ཡོད་ན་དེ་ང་རང་ཁྱེད་རང་གི་ངོས་ནས་ད་གནང་བ་དེ་བསམ་ཚུལ་དེ་སྐོར་ཅིག་བཤད་འདོད་བྱུང་སོང་། ད་ད་ལྟ་ང་ཚོ་བོད་ནང་ལོགས་ལ་ད་དཀའ་ངལ་ཆེན་པོ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ཨ་ནི་ད་ལྟའི་གི་ཞི་ཅིན་ཕིང་གིས་སྲིད་འཛིན་བྱས་པའི་སྐབས་ལ་སྲིད་ཇུས་འདི་མུ་མཐུད་ནས་འགྲོ་བ་ཡིན་ན། ད་ལྟའི་ལོ་10་20ཞིག་འགྲོ་བ་ཡིན་ན། ད་ལྟ་ཁྱེད་རང་ཚོ་ལོ་ཚོད་འདྲ་བོ་དེ་འདྲའི་བོད་པ་ཕྲུ་གུ་ཚང་མ་རྒྱ་ལ་འགྱུར་འགྲོ་ཡ་གི་ཉེན་ཁ་ཆེན་པོ་རེད་ཤག་ད་རྒྱ་མི་གིས་ང་ཚོ་དབང་དུ་ག་ཚོད་རེད་བཙན་འཛུལ་བྱས་ནས་ལོ་70ཞིག་འགྲོ་གི་ཡོད་རེད། ད་50་51་50ཐམ་པ་ནས་བརྩིས་པ་ཡིན་ན་ལོ་74ཞིག་འགྲོ་གི་ཡོད་རེད། ལོ་74དེ་ནང་ལོགས་ད་ལྟ་ཡིན་པ་ཡིན་ནའི་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་འདི་ག་དེ་སེམས་ཤུགས་མ་ཆག་པ་བྱས་ནས་སོ་སོ་གི་མི་རིགས་ངོ་བོ་སྲུང་སྐྱོབ་བྱས་ནས་བསྡད་པ་རེད་བ། འདི་ད་གཙོ་བོ་དེ་རེད། ང་ཚོ་དེ་ལ་འབད་བརྩོན་བྱེད་ཡ་དེ་བོད་ནང་ལོགས་ལ་ཚང་མ་རྒྱ་ཆགས་ཚར་ཡོད་ན་དེ་ནི་ང་ཚོ་བྱེད་ཡ་མི་འདུག་བ། ད་གས་ཁུ་བྱེད་ཡ་མི་འདུག་ང་ཚོ་བཙན་བྱོལ་ནང་ལ་ཡོད་མཁན་ཚོ་ཅིག་འགྲིག་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་དེ་ཕྱི་རྒྱལ་འདྲ་ཅིག་གི་མི་སེར་ཆགས་བསྡད་ཡོད་རེད། གླ་ཆ་ནས་ཡག་ཐག་ཆོད་རེད་འགྲོ་གི་རེད། སོ་སོ་འཚོ་བ་འགྲིག་འགྲོ་གི་རེད། སོ་སོ་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན་ཁོ་འགྲིག་འགྲོ་གི་འདུག་བ། ཡིན་ནའི་ང་ཚོ་མང་ང་དེ་བོད་ནང་ལོགས་ལ་བོད་མི་དཀའ་ངལ་མྱངས་བསྡད་རྒྱུ་དེ་སྐོར་ལ་བསམ་བློ་བཏང་བསྡད་དགོས་རེད། ཨ་ནི་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་སེམས་ཤུགས་མ་ཆག་པ་བྱས་བྱས་སོ་སོའི་གི་སྐད་ཡིག་ཡིན་ན་རེད། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་དཀའ་ལས་རྒྱག་བསྡད་ཀྱི་ཡོད་དེ་ལ་བརྟེན་ནས་ད་ལྟ་ང་ཚོ་ད་དཀའ་ལས་ང་ཚོ་ཡི་དེ་དཀའ་ལས་རྒྱག་བསྡད་ཀྱི་ཡོད་རེད། གཞན་པ་ང་ཡི་སྡེ་བ་ཕར་ཚུར་བསྒྱུར་ནས་ཆོག་ས་གང་ཡང་མི་འདུག་བ། ང་སྲིད་སྐྱོང་ལངས་ནས་ཆོག་ས་གང་ཡང་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ད་བོད་ནང་ལོགས་ལ་གཏོར་བཤིག་བྱེད་བསྡད་ཀྱི་ཡོད་པ་དེ་ང་ཚོ་བཙན་བྱོལ་ནང་ལོགས་ལ་སྲུང་སྐྱོབ་བྱེད་ཡ་དེ་དགོན་པ་ཡིན་ན་རེད། རིག་གཞུང་ཡིན་ན་རེད། སྒྱུ་རྩལ་ཡིན་ན་རེད། ག་རེ་ཡིན་ན། Arts and Crafts ཨ་ནི་Culture ད་Dance ད་ལྟ་ཁྱེད་རང་ཚོ་ལྷག་དཀར་ནང་འགྲོ་གི་ཡོད་ས་རེད་བ། གཞོན་སྐྱེས་མང་པོ་ལྷག་དཀར་ནང་མཉམ་ཞུགས་བྱས་ནས་གཞས་ཞབས་བྲོ་འཁྲབ་ཡ་དང་དེ་ཚོ་གི་བོད་པའི་གི་Culture གི་part གཅིག་རེད་བ། ཆ་ཤས་གཅིག་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ད་ཁྱེད་རང་ཚོ་ཡག་པོ་བྱེད་བསྡད་ཀྱི་འདུག་ཨ་ནི་བོད་ནང་ལ་ཡོད་མཁན་གྱི་བོད་པ་འདི་ཚོ་སེམས་ཤུགས་མ་ཆག་ཡ་ལ་ང་ཚོས་དེ་ལ་ཡག་པོ་བྱེད་ཐུབ་ན་རེད། ད་ང་ཚོ་བོད་པ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་བྱས་ན་བོད་ནང་ལ་ཡོད་མཁན་ཚོ་གི་ཨོ་མ་འོངས་པ་རེ་བ་ཅིག་འདུག་བསམ་གྱི་རེད་བ། ད་ང་ཚོ་དེ་ང་རང་ཚོ་ནང་ཁུལ་འཁྲུག་པ་རྒྱབ་ཅིག་བྱེད་བསྡད་པ་ཡིན་ན་ད་རེ་བ་མི་འདུག་བསམ། ཁོ་ཚོའི་སེམས་ཤུགས་ཆག་འགྲོ་གི་རེད་བ། དེ་ཡིན་དུས་ང་ཚོ་བོད་ནང་ལོགས་ལ་མི་སེམས་ཤུགས་མ་ཆག་ཡ་དེ་ང་ཚོ་གི་དེ་ལ་བྱེད་སྟངས་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། ང་ཚོ་དེའི་བྱེད་སྟངས་དེ་ལ་བརྟེན་ནས་ཁོ་ཚོ་སེམས་ཤུགས་འཕར་གི་ཡོད་རེད། ཁོ་ཚོ་སེམས་ཤུགས་མ་ཆག་དུས་ཙམ་པ་ང་ཚོ་སེམས་ཤུགས་འཕར་གི་ཡོད་རེད་བ། གཅིག་གིས་གཅིག་གཅིག་ལ་གཅིག་བརྟེན་ནས་བསྡད་བསྡད་འདུག་བ། ད་ད་ལྟ་མ་འོངས་པར་གནས་སྟངས་ག་རེ་ཆགས་ཀྱི་རེད་ལབ་ཡ་ཚོ་ད་ང་མི་ག་རེ་ཟེར་དགོས་རེད། མོ་ནི་ངས་རྒྱབ་ཀྱི་ཡོད་མ་རེད་རོ། ངས་future དེ་foretelling ནི་ངས་བྱེད་ཤེས་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་གི་reasonable guess ག་འདྲས་ཆགས་ཀྱི་རེད། ད་ད་ལྟ་བོད་ནང་གནས་སྟངས་འདི་འདྲས་བྱེད་དུས་ཙམ་པ་10 years from now 20 years from now, 30 years from now ད་ལྟ་ནས་བརྩིས་པའི་ལོ་10 20 30ནང་ལོགས་ལ་བོད་ལ་འགྱུར་བ་ག་འདྲས་འགྲོ་སྲིད་ཀྱི་རེད་ལབ་ཡ་དེ། དེ་ལ་དཔག་པའི་གི་ང་ཚོ་གྲ་སྒྲིག་ག་འདྲས་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། དེ་ཚོ་སྒང་ལ་ད་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་བོད་ནང་ལོགས་རང་ལ་ང་ཚོ་ཤུགས་རྐྱེན་ཞེ་པོ་ཐེབས་ཐུབ་ཡ་ཁག་པོ་རེད་འདུག་བཙན་བྱོལ་ལ་ཕར་འབྲེལ་བ་བྱེད་ས་ཡ་ཁག་པོ་ཆགས་ཀྱི་ཡོད་རེད། ད་དེང་སང་མི་ཏོག་ཙམ་ཡར་མར་བཏང་བསྡད་ཀྱི་འདུག་མ་གཏོགས། སྔོན་མ་ཡིན་ན་ང་ཚོ་སྤུ་གུ་མང་པོ་ཡོང་གི་ཡོད་རེད། 2008ཀྱི་སྔོན་ལ་ཡིན་ན་མི་2500 3000དེ་འདྲ་ཡོང་གི་ཡོད་རེད། ལོ་རྟག་པར་རེ་བཞིན་ཡང་ཕར་འགྲོ་མཁན་ཡོང་གི་རེད། སྤུ་གུ་མང་ཆེ་བ་ཅིག་སློབ་གྲྭ་ལ་བཏང་བཞག་གི་ཡོད་རེད། དེ་ལ་ཕ་མ་ཐུག་འགྲོ་ཡོད་ཧ་གོ་གི་ཡོད་མ་རེད། རེད་བ། འོ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ང་རང་ཚོ་གི་དེ་ལ་ལས་ཀ་དེ་ཕར་ཧྲག་ཐག་བྱས་པ་ཡིན་ན་བོད་ནང་ལ་ཡོད་མཁན་ཚོ་སེམས་ཤུགས་མར་ཆག་པ་བྱེད། ཁོང་ཚོ་གིས་ཧུར་ཐག་པ་ཐག་བྱེད། ཁོང་ཚོས་ཧུར་ཐག་པ་ཐག་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སེམས་ཤུགས་འཕར། འདུག་བྱས་པ་ཡིན་ན་ང་ཚོ་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་དགོས་ཏེ། མི་རིགས་ངོ་བོ་དེ་སྲུང་སྐྱོབ་བྱེད་ལ་དེ་ཨའི་ཌེན་ཊི་ཊི་དེ་ཨ་ནི་ལེང་གུ་ཨེཇ། ཀལ་ཅར། རི་ལི་ཇན་དེ་གའི་ཚང་མ་ནས་ཡོང་གི་འདུག་བ། བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ད་འདི། སྐད་ཡིག་དང་ཆོས་དང་རིག་གཞུང་འདི་ང་ཚོ་བོད་པ་གཅིག་པུ་ལ་ཕན་ཐོགས་མེད་པར་འཛམ་བུ་གླིང་ལ་ཕན་ཐོགས་ཡོད་པ་བྱེད། ཡང་ང་ཚོ་འདི་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་importance of Tibetan Buddhist culture འདི་based on non-violence, compassion, peace དེ་ཚོ་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་ད་one and a half years down the line we will be celebrating His Holiness birthday, 90th birthday. So we will have celebration for one full year. July 2025ནས་བྱས་ནས་July 2026བར་དུ་ང་ཚོ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལོ་གཅིག་སྲུང་བརྩི་ཞུ་ཡ་རེད། 90th birthday། ད་འདིའི་སྐབས་ལ་His Holiness གི་message of peace, compassion, love དེ་གའི་ཚང་མ་ལོ་ང་ཚོ་འཛམ་བུ་གླིང་ལ་spread བྱེད་དགོས་འདུག་ག་རེ་ཟེར་ན་ད་དམག་ག་ཚོད་རྒྱག་གི་འདུག་ཡུ་ཀེ་རེན་ར་ཤི་ཡ་གི་དམག་ཨི་ཟི་རལ་ནང་ཨི་ཟི་རལ་དང་གྷ་ཟ་གི་དམག་ཨ་ནི་ལུང་པ་སོ་སོ་སོ་ནང་ལ་civil war མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག And there's also a lot of threat of war. གཞུག་མ་རྒྱ་ནག་གི་ཐེ་ཝན་དམག་རྒྱག་གི་རེད་རྒྱག་གི་མ་རེད་ཟེར་ཡ་དེ་འདྲའི་སྐད་ཆ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འཛམ་བུ་གླིང་ལ་དམག་འཁྲུག་མང་པོ་ཡོད་དུས་ཙམ་པ་ལ་ད་འཚེ་བ་མེད་པ་ལབ་ཡ་དེ་ག་འདྲས་གལ་ཆེན་པོ་ཡིན་མེད། དེ་ཚོ་ཕར་འགྲེལ་བཤད་རྒྱག་ཐུབ་པ་ཡིན་ན་དེའི་ཕན་ཐོགས་འདུག་བ། དེ་ཡིན་དུས་ད་མཐའ་གཅིག་ཏུ་ངས་མ་འོངས་པ་བོད་འདི་ཆགས་ཀྱི་རེད་ཟེར་ངས་ལབ་ཐུབ་ཀྱི་མ་རེད། དེ་ང་རང་ཚོ་བྱེད་སྟངས་ལ་རག་ལས་ཀྱི་རེད་བ། དེ་ཡིན་དུས་ང་ཚོ་མུ་མཐུད་ནས་སེམས་ཤུགས་མ་ཆག་པ་བྱས་བྱས་ང་ཚོའི་ད་ང་ཚོའི་སྔོན་གྱི་ཇེ་ནེ་རེ་ཤན་དེ་བོད་ནས་ཚུར་ཡོང་རེད་ར། ཁོ་ཚོ་ད་ཁ་ཁ་རེད། ད་ཡང་ཁོ་ཚོ་རྗེས་ལ་ཡོང་ཆོག་རེད་བ། སྔོན་ཇེ་ནེ་རེ་ཤན་ད་རྫོགས་འགྲོ་གི་རེད། They all become elderly. གྲོངས་འགྲོ་གི་འདུག་སྙིང་རྗེ། རྒན་གོག་ཆགས་ནས་བསྡད་འདུག་ང་གཞིས་ཆགས་ཚང་མ་སྐོར་ར་རྒྱག་གི་ཡོད་རེད། ཨ་ནི་ཁོང་ཚོའི་གི་རྗེས་ལ་ད་ང་ཚོ་མི་རབས་སླེབས་རེད་བ། ང་ཚོའི་མི་རབས་སྐབས་ལ་ག་ཚོད་ཐུབ་ཐུབ་ཅིག་ང་ཚོ་འབད་བརྩོན་བྱེད། དེ་ནས་ཁྱེད་རང་ཚོ་མི་རབས་འགན་འཁྱེར་དགོས་རེད་བ། འོ་འདི་འགན་འཁྱེར་ཐུབ་ཡ་ཅིག་ཆགས་པ་ཡིན་ན་དེ་ནས་ང་ཚོའི་གི་མི་རབས་ཀྱི་ལས་འགན་ཆ་ཤས་ཅིག་འགྲུབ་ཡོད་ད། ཁྱེད་རང་ཚོ་གི་next generation འདི་གསོ་ཐུབ་ཡ་ལ་འབད་བརྩོན་བྱེད་དགོས་རེད་བ། སོ་སོ་མ་ཤེས་ན་next generation གསོ་ཡ་གང་ཡང་མི་འདུག་བ། འོ་འདི་འདྲ་ཅིག་འབད་བརྩོན་བྱས་པ་ཡིན་ན་ཨ་ནི་མ་འོངས་པ་ང་ཚོ་རེ་བ་ཅིག་ཡོད་རེད་ད། རེ་བ་བརླག་ཡ་ཡོད་མ་རེད་ད་ཁྱོན་ནས། People live on hope. སོ་སོ་personal life ཡིན་ན་ད་རིང་ལས་ཀ་གཅིག་ཡོད་ན་ང་སང་ཉིན་ལས་ཀ་ག་རེ་ཡག་ག་རག་གི་རེད། གླ་ཆ་ག་རེ་མཐོ་བ་རག་གི་རེད། ཁང་པ་ཡག་ག་ག་རེ་ཉོ་འདི་ཚང་མ་རེ་བ་སྒང་ལ་འགྲོ་བསྡད་ཀྱི་འདུག་བ། དེ་ནང་བཞིན་ཅི་ནས་ང་ཚོ་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ཁོ་འཐབ་རྩོད་འདི་རེ་བ་སྒང་ལ་འགྲོ་གི་ཡོད་རེད། རེ་བ་འདི་གི་དངོས་ཡོད་དང་འཚམ་པ་ཅིག་རི་ཡ་ལི་ཊི་དང་མཉམ་དུ་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཡང་ཨན་རི་ཡ་ལི་སི་ཊིག་བྱས་པ་ཡིན་ན་ཨ་ནི་ཨེ་ཆིབ་བྱས་མེད་ཀྱོག་ཨ་ནི་ཧྥེ་ཊིག་ཌེ་ཝེ་ལོབ་བྱས། ཨ་ནི་ཐང་ཆད། ད་དེ་ཡོང་ཡ་རེད་མི་འདུག་བསམ། ཨ་ནི་ཡང་ཐང་ཆད་འགྲོ་གི་འདུག་དེ་བྱས་ན་རི་ཟི་ནེ་བལ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་དེ་སྟབས་བདེ་བྱས་ད་དེ་ཡ་ད་ལྟ་སྲིད་སྐྱོང་མཆོག་ད་ལྟ་དེ་ཡ་ད་ལྟ་ང་རང་གི་ཉམས་མྱོང་ལས་རེད། ཡང་ད་ནུབ་ཕྱོགས་དང་ག་བ་ལ་ཡིན་པ་ཡིན་ནའི་technical education དཔེར་ན་ཨིན་ཇི་ནི་ཡ་རིང་རིགས་དང་དེ་འདྲའི་སློབ་སྦྱོང་བྱེད་མཁན་མང་པོ་ཞིག་ཡོད་རེད་བ། ད་དེ་འདྲའི་རིགས་ཡིན་པ་ཡིན་ན་ང་ཚོ་སྤྱིར་བཏང་ད་བོད་དོན་དང་འབྲེལ་བ་ཡོད་རྒྱུ་གི་ཐད་ཀར་དཔེར་ན་ཆ་བཞག་ན་ད་གསུམ་བཅུའི་དུས་དྲན་འགྲོ་ཡིན་པ་ཡིན་ན་དེ་འདྲ་ཚང་མ་ཕྱི་དེ་བོར་ཏེ། གཞན་པ་ང་ཚོ་གི་རིགས་དེ་ལ་ནི་ག་འདྲས་བེད་སྤྱོད་བྱེད་ཐུབ་རེད། ཅིག་བོད་གཞུང་དང་ཅིག་བོད་པའི་དཀའ་རྙོག་ཐོག་ལ་ཡིན་པ་ཡིན་ན་རེད། ག་འདྲའི་ཐོག་ལ་ཡིན་ན་དེ་འདྲ་ལ་ཅིག་བསླབ་བྱ་ཞིག་གནང་རོགས་གནང་ཞེས་ཞུ་ཡིན། ད་དུང་ང་ཚོ་རྡ་རམ་ས་ལ་Central Tibetan Administration གཞན་པ་ཁ་ཤས་ཀྱིས་Tibetan Government in Exile ལབ་ཀྱི་ཡོད་རེད། ད་ང་ཚོ་སྒྲིག་འཛུགས་བྱས་ཡོད་རེད་བ། ཕ་གི་ལ་ང་ཚོ་civil servants གཞུང་གི་གཞུང་ཞབས་མི་600ཞིག་ཡོད་རེད། ས་གནས་ལ་ལས་ཀ་བྱེད་མཁན་ཚང་མ་བསྡོམས་པ་ཡིན་ན་མི་1000ཞིག་ང་ཚོ་civil servant ཡོད་རེད་ད། ད་ཚང་མ་ལོག་ལ་བོད་གཞུང་གི་ལས་ཀ་བྱེད་དགོས་ན་ནི་རྐུབ་བཀྱག་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ལ་ད་སོ་སོ་གི་འདོད་པ་ཡོད་ན་གཞུང་གི་སྒྲིག་འཛུགས་ནང་འཛུལ་ནས་ག་རེ་བྱེད་ཡ་འདུག་ད་ལྟ་གི་ང་ཚོ་hurdles མང་པོ་ཡོད་རེད། ད་challenges མང་པོ་ཡོད་རེད། དཔེར་ན་ཁྱོད་ཚོ་བོད་སྐད་ཡག་པོ་མ་བརྒྱབ་ན་སང་ཉིན་སྤྱི་འཐུས་སླེབས་ཁག་པོ་འདྲ་ཆགས་འདུག་ད་དེང་སང་སྤྱི་འཐུས་ཡིན་ནའི་བོད་སྐད་མ་ཤེས་ན་ཨ་ནི་ང་ཚོ་གི་སྐད་ཆ་བཤད་ཚང་མ་བོད་སྐད་ནང་བཤད་བསྡད་ཀྱི་ཡོད་རེད། བསྒྱུར་མཁན་ཡོད་མ་རེད་བ། དེ་ཚོ་ང་ཚོ་རི་ཡ་ལི་ཊི་དེ་accept བྱེད་དགོས་རེད་བ། ཨ་ནི་གཞན་པ་རི་ཡ་ལི་ཊི་གཅིག་དེ་ད་ཁྱེད་ཚོ་འདུག་བ་འདྲ་ཞིག་ལ་བསྡད་ཡོད་དུས་ཙམ་པ་you might fall in love with somebody else རེད་བ། བོད་པ་མ་ཡིན་པ་གཞན་པ་དེ་འདྲ་ལ་དགའ་པོ་ཆགས་སྲིད་ཀྱི་རེད་བ། ཆང་ས་རྒྱག་སྲིད་ཀྱི་རེད་བ། སྤུ་གུ་དེ་mixed heritage ཞིག་སྐྱེ་གི་རེད་བ། ད་བོད་པ་གཙང་མ་རེད་མི་འདུག་ཅིག་མང་པོ་ལབ་པ་ཡིན་ན། We are excluding people. དཔེར་ན། ང་དེ་ད་ལྟ་Nordic countries དུ་འགྲོ་དུས་ཙམ་པ་ལ་Scandinavia ནང་ལ་Swedish དང་Sweden དང་Norway དང་ཨ་ནི་Denmark དང་དེ་ཚོ་ནང་ལ་བོད་པ་ཡོད་རེད། ཁ་སང་ང་ཚོ་early 60s ནང་བོད་པ་བཏང་ཡོད་རེད་བ། དེ་ཚོ་དྲན་ག་དེ་ཕ་གི་ལ་immigration དཔེ་དམ་པོ་ཡོད་རེད། It's not like དེ་Dutch ནང་ཡོད་པ་ནང་བཞིན་ཡོད་མ་རེད། ང་ཚོ་དེ་91རེད་ག་ཚོད་རེད་ཕྱིན་ནས་སྐྱབས་བཅོལ་སྤྲད་འགོ་བཙུགས་རེད་ལབ་ཡ་ཆོག་ད་ལྟ་ཕ་གི་ལ་ད་དུང་སྤྲད་ཀྱི་ཡོད་མ་རེད། So unless you get married to somebody, ཕ་གི་Scandinavians མཉམ་ཆང་ས་མ་བརྒྱབ་ན་ཕ་གི་སླེབས་ཀྱི་ཡོད་མ་རེད། ཕ་གི་སླེབས་རྒྱུ་མང་ཆེ་བ་ཅིག་བུ་ཡིན་ན་བུ་མོ་ཡིན་ན་བོད་པ་བུ་མོ་ཡིན་ན་Nordic གི་བུ་གཅིག་མཉམ་ཆང་ས་བརྒྱབ་ཡོད་རེད། བོད་པ་བུ་གཅིག་ཡིན་ན་Nordic གི་བུ་མོ་གཅིག་མཉམ་ཆང་ས་བརྒྱབ་ཡོད་རེད། ཁ་སང་ང་ཕ་གིར་འགྲོ་ནས་ཁོང་ཚོ་སྐད་ཆ་བཤད་དུས་ཙམ་པ་ལ་ད་མགོ་སེར་པོ་ཡོད་རེད། ཞྭ་དཀར་པོ་ཡོད་རེད། འདྲ་མི་འདྲ་ཡོད་རེད། ངས་ཁོང་ཚོ་ལ་བོད་པ་མིན་པ་ནང་བཞིན་ཁྱོན་ནས་བཤད་ཀྱི་མེད། བོད་པ་རང་ཡིན་པ་ནང་བཞིན་བཤད་ཀྱི་ཡོད་ཁོང་ཚོ་ལ། ཁོ་རང་ཚོ་གི་སྐད་ཆ་ཉན་ག་ཡོང་དུས་བོད་པ་ཡིན་བསམ་ནས་ཡོང་གི་ཡོད་རེད་བ། བྱས་ཙང་that spirit དེ་ང་ཚོ་དགོས་ཀྱི་འདུག་མ་གཏོགས་མཚམས་མཚམས་ང་ཚོ་བོད་པའི་སྤྱི་ཚོགས་ནང་ད་དེ་བོད་སྐད་ཤེས་ཀྱི་མི་འདུག་བོད་པ་མ་རེད་ལབ་ཡིན་ན་བོད་སྐད་མ་ཤེས་པ་བོད་པ་ཆགས་ཀྱི་ཡོད་མ་རེད་བ། བོད་པའི་གི་values དེ་གལ་ཆེ་ཡ་རེད་བ་ད། བཟང་སྤྱོད་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་ཁོ་བོད་སྐད་རྒྱབ་མ་ཐུབ་པའི་གི་བོད་པ་མིན་པ་ཆགས་ཀྱི་ཡོད་མ་རེད། དེ་ཚོ་ང་ཚོ་དེ་གཟབ་གཟབ་བྱེད་དགོས། དེ་སྐད་ཆ་བཤད་དུས་ཡིན་ན་གཟབ་གཟབ་བྱེད་དགོས་ཀྱི་འདུག་མ་འོངས་པ་ཡིན་ནའི་if you really want to involve good, educated, skillful Tibetans in city A, ང་ཚོ་གི་change བྱེད་དགོས་རེད་མ་གཏོགས་ཅིག་གི་we have to adapt to changing times and circumstances. སྔོན་མ་རང་ནང་བཞིན་བྱེད་བསྡད་ཀྱི་ཡིན་ལབ་ན་ང་ཚོ་ཡར་རྒྱས་འགྲོ་ཡ་གི་ལམ་ཁ་ཡོད་མ་རེད། There is no way forward. There is no adaptation. ར་དེ་ཡིན་དུས་དེ་ཚོ་ང་བསམ་བཏང་དགོས། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་ལག་རྩལ་ཡག་པོ་ཨེམ་ཆི་ཐོན་མཁན་engineering ཐོན་མཁན་དེ་འདྲ་མང་པོ་ཡོད་རེད། ཡིན་ནའི་ཤར་རྒྱག་ང་ཚོ་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱེད་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ང་ཚོ་ལ་འདི་དགོས་མཁོ་ཡོད་མ་རེད་བ། ཡིན་ནའི་འདི་ཚོ་ག་རེ་བྱེད་ཐུབ་རེད། སོ་སོ་ལས་ཀ་ཡག་པོ་བྱས་ན་གླ་ཆ་ཡག་པོ་ཡོད་ན་བོད་པ་སྤུ་གུ་གཞན་པ་ཅིག་རོགས་པ་བྱེད་དང་། བོད་པ་སྤུ་གུ་སྐྱོ་བོ་ཅིག་ལ་རོགས་པ་བྱེད་དང་། སློབ་སྦྱོང་སྤྲད་ཡ་ལ་ར་scholarship རོགས་པ་བྱེད་དང་། དེ་ག་རང་གི་བོད་པ་ཅིག་ཡིན་པའི་ལས་འགན་སྒྲུབ་ཐུབ་རེད་ད། If you can make future for one another Tibetan child who is deprived or underprivileged, ད་ག་རང་གི་བོད་པ་ཅིག་ཡིན་པའི་ལས་འགན་སྒྲུབ་ཐུབ་རེད་ད། དེ་འདྲས་ཅིག་བསམ་བློ་བཏང་ཐུབ་པ་ཡིན་ན་འགྲིག་གི་ཡོད་རེད། ཁོ་རང་མའི་ཁལ་ཆིབ་སྒང་ལས་ཀ་བྱེད་མཁན། ཆིབ་སྒང་ལས་ཀ་བྱེད་དེ། ད་ཌེན་མཱག་གི་ད་ལྟ་འདི་རྒྱ་ནག་handle བྱེད་ཡ་ལ་strategic handle བྱེད་ཡ་ཅིག་ཡོད་རེད། ཐབས་ཇུས་དང་ལྡན་པའི་handle བྱེད་ཡ་ནང་ལོགས་ལ་ད་high end microchips། ཡ། དེའི་ནང་ལོགས་ལ་ད་ལྟ་ཨ་མི་རི་ཀ་ཨ་ནི་ཁྱེད་རང་ཚོ་ཌེན་མཱག་གཅིག་རེད། ཌ་ཆི། ཌ་ཆི། ཌ་ཆི་ག་ད་ཌ་ཆི། དེ་ཀམ་པ་ནི་དེ་ནི་ཁོ་རང་ལས་ཀ་བྱེད་དགོས་རེད། རེད་བ། ཨ་ནི་ཌེན་མཱག་གཅིག་ཆགས་བསྡད་ཡོད་བསམ་སོང་ངས། ད་ག་ད་ག་རེ་ན་ནེ་དར་ལེན་སི་བྱས། ཨ་ནི་དེ་ནས་South Korea བྱས། Japan འདི་བཞི་དེ་རེད། High end microchips བཟོ་ཡས་ཀྱི་machinery བཟོ་མཁན་དེ་ལུང་པ་བཞི་མ་གཏོགས་ཡོད་མ་རེད། འདི་གི་ད་ལྟ་རྒྱ་ནག་ལ་machinery supply cut བྱེད་དུས་ཙམ་པ་ལ་རྒྱ་ནག་གི་microchips, high end microchips རེད། ད་ཆུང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 ་ད་བཟོ་མཁན་དཔེ་མང་པོ་ཡོད་རེད། High end microchips ཡས་ཀྱི་technology དེ་deprive བྱེད་ཀྱི་ཡོད་རེད། རྒྱ་ནག་will be pushed back by few years. བཀག་ཐུབ་ཀྱི་མ་རེད། ཁོང་ཚོས་བཟོ་གི་རེད། ཡིན་ནའི་ལོ་གསུམ་བཞི་ཁོང་ཚོ་མར་རྒྱབ་བཤིག་བརྒྱབ་པ་ཡིན་ན་དེ་ནང་བཞིན་ཅིག་ནུབ་ཕྱོགས་ད་དུང་develop ཆགས་འགྲོ་གི་རེད། ཁོང་ཚོ་རྗེས་ཟིན་ཡ་དཔེ་ཁག་པོ་ཆགས་ཀྱི་རེད། དེ་ཚོ་competitiveness དེ་competitive edge དེ་cut བྱས་བཞག་གི་ཡོད་རེད་བ། དེ་ཚོ་དཔེ་གནད་འགག་ཆེན་པོ་ཡོད་རེད། དེ་ཡིན་དུས་ཙམ་པ་ཡང་ཁྱེད་རང་ཚོ་འདི་བ་ལ་ཅིག་དཔེར་ན་ང་ཚོ་internet དང་དེ་ཚོ་སྒང་ལ་ང་ཚོ་digitization དང་དེ་ཚོ་དཔེ་མང་པོ་འགྲོ་གི་ཡོད་རེད། We are scanning lot of documents. ཚང་མ་ད་ང་ཚོ་གི་we are not lacking behind. མོང་དེ་གཞུག་མ་ཁྱེད་རང་ཚོ་ཐུག་ན། དགེ་བཤེས་སྨོན་ལམ་རྡ་རམ་ས་ལ་སླེབས་སོང་ན་go meet him. དཔེ་prodigious རེད། ཁོ་computer སྦྱངས་ཡོད་མ་རེད་ད། He just bought one computer, he knows only how to boot it on. And he broke it open, make it again, and he played with zero and one, and he invented this Tibetan Molam script, digital, རེད་བ། And over more, about three, four years back, over six years, he worked on a Tibetan dictionary with some 200 people from different backgrounds, religious traditions and different skills, རེད་བ། དེ་བྱས་ནས་ཁོས་ཀྱི་Tibetan dictionary ཅིག་223 volumes. It has become the most voluminous dictionary in the world. ད་ད་ལྟ་maybe in April when I go there, maybe we'll make a presentation of this 223 volumes to the American Library of Congress, who has the largest amount of Tibetan manuscripts. ཨ་ནི་ཁ་སང་Czech Republic ལ་last year when we went there, ཁོ་གི་ཁོ་རང་དེབ་223་hard copy ཁོ་རང་Czech National Library ལ་ཕུལ་རེད། That's how much worth Tibetan language is. Now he's going into Molam AI. Computer ཅིག་སྦྱངས་ཡོད་མ་རེད་ད། And he's going into Molam AI. If you have heard him, He made presentation in Dharamsala. He recently traveled to US. རེད་བ། ཁོ་གི་འདིའི་སྐོར་ལ་སྨོན་ལམ་ཡང། And he deals with Microsoft. ཚང་མ་མཉམ་དུ་འབྲེལ་བ་བཟོ་གི་ཡོད་རེད། འདི་འདྲའི་བྱས་ནས་དཔེ་བོད་པ་པྲོ་ཌི་ཇིས་དེ་འདྲ་འདུག་བ། ཡང་ཨ་ནི་ཁྱེད་ཚོ་ནང་བཞིན་ད་ལྟ་འདི་ག་ལ་ཊེག་ནི་ཀལ་ད་ལྟ་ཅིག་ཅིབ་སི་ཡིན་ནའི་རེད། ཀམ་པུ་ཊར་ཡིན་ནའི་རེད། ག་རེ་གང་བྱས་ནས་ཡང་སྨོན་ལམ་ཁོང་ཚོ་མཉམ་དུ་ག་རེ་ཀོ་ལེ་བོ་རེ་ཊི་བྱས་འདུག་དེ་འདྲ་ལྟ་ཆོག་གི་རེད་བ། How you can contribute from your field of expertise. ད་ང་ཚོས་བཟོ་ཡས་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རི་སོར་སི་པུལ་ཅིག་བཟོ་དགོས་བསམ་གྱི་ཡོད་རེད། People who are trained in specialized subjects. འདི་ཚོ་ཕྲན་ཁ་དང་ང་ཚོ་མཉམ་དུ་ཀོ་ཨོ་པ་རེ་ཊི་ག་འདྲས་བྱེད་ཐུབ་ཀྱི་རེད། ར། So what we started was we held the first IT professionals conference last year. ཟླ་ཉིན་ང་ཚོ་ལོ་འགོ་ལ་IT professionals ཚོགས་འདུ་ཚོགས་ཡིན། ད་ད་ལྟ་པྲོ་ཕེ་ཤ་ནལ་ཟེར་ན་ཚང་མ་ཞེ་པོ་པྲོ་ཕེ་ཤ་ནལ་ཟེར་ནས་མ་རེད། But coming up, upcoming ཅིག་སོཕ་ཝེར་བཟོ་ཐུབ་མཁན་དང་ཅིག་བྱེད་ཐུབ་མཁན་ཚོ་ཅིག་དེ་ཚོ་ང་ཚོ་རུག་རུག་བཟོས། ཨ་ནི་སེ་ཀེན་ཌ་ཝན་དེ་ཁ་སང་ཌི་སེམ་བར་ཚོགས་ཡིན་སྦེང་ལོར་ལ། Second IT Professionals Conference. ད་གཞུག་མ་ང་ཚོ་ཕྱི་རྒྱལ་ནས་འདི་འདྲ་ཡོང་ཐུབ་མཁན་ཡིན་ན། འདི་ཚོ་ང་ཚོའི་རེ་བ་འདྲ་བོ་དེ་ག་རེ་ཟེར་ན་ཨེབ་བཟོ་དགོས་ཡ་དང་ཌི་ཛའིན་ཝེབ་ཌི་ཛའིན་བྱེད་དགོས་ཡ་དང་དེ་འདྲ་བཟོ་དགོས་ཡ། So for example, we are developing a religious app. Religious app དེ་གི་ད་ཊུ་རིསི་མང་པོ་སླེབས་ཀྱི་ཡོད་རེད། If you are in South India, we have huge monasteries. ཊུ་རིསི་མང་པོ་སླེབས་ཀྱི་ཡོད་རེད། ཁོང་ཚོ་བིལ་ཌིང་གཅིག་པོ་ལྟ་ནས་འགྲོ་གི་ཡོད་རེད་ད། They don't understand anything. There is nobody to explain to them. ཨ་ནི་མ་གི་བེ་ལ་ཀུ་པི་ལ་གོལ་ཌེན་ཊེམ་པལ་སླེབས་ན་ཁོ་ཚོ་དྲི་བ་ག་རེ་བཏང་ཟེར། Where are the Shaolin monks? ལབ་ཀྱི་འདུག་ས་ཁོ་ཚོ་གིས། སོ་ཁོ་ཚོའི་བསམ་པ་ལ་བོད་པ་ཚོ་ཚང་མ་ཀུང་ཧྥུ་སྦྱངས་ནས་བསྡད་ཡོད་རེད་བསམ་གྱི་ཡོད་རེད་བ། That is not what Tibetan Buddhism is all about. དེ་ཡིན་དུས་ཙམ་པ་ཨ་ནི་ལྡེབས་རིས་སྒང་ལ་ཝོལ་སྒང་ལ་པེན་ཊིང་ཡོད་མཁན་ཚོ་འགྲེལ་བཤད་རྒྱག་ཡ་རེད། སྐུ་རྟེན་སྟོན་པ་ནས་བྱས་ནས་གུ་རུ་རིན་པོ་ཆེ་ནས་བྱས་ནས་འདིར་མར་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་བ། དེ་ཚོ་ཚང་མ་ལོ་ང་ཚོས་as many international languages as possible and as many vernacular languages as possible. སོ་སོ་སོ་སྐད་ནང་ལ་ཉན་ཡོད་རྒྱུ་གི་ང་ཚོ་ཨེབ་ཅིག་བཟོ་གི་ཡོད་རེད། ད་དེ་སྨོན་ལམ་གྱིས་བཟོ་རོགས་བྱེད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་ད་ལྟ་ཨེབ་བཟོ་དགོས་མང་པོ་ཡོད་རེད། ཤེས་རིག་ལ་ཨེབ་བཟོ་དགོས། དཔལ་འབྱོར་ལས་ཁུངས་ལ་ཨེབ་བཟོ་དགོས། དེ་ཚོ་ཕྲན་ཁ་དེ་ད་ང་ཚོའི་གི་ལས་བྱེད་ཡར་བཙུགས་བསྡད་ན་ནི་པར་མ་ནེན་ཊི་ལས་བྱེད་ཆགས་ན་ནི་རྟག་པར་ལས་ཀ་དེ་ཡོད་མ་རེད་བ། So we give job contract to Tibetans. མི་གཞན་པ་ལ་སྤྲད་ཡ་ཚབ་ལ་ང་ཚོ་བོད་པ་རང་ལ་སྤྲད་ཐུབ་ན། དེ་བཞིན་ང་ཚོ་གཞོན་སྐྱེས་དང་བོད་མི་སྒྲིག་འཛུགས་ཀྱི་བར་ལ་འབྲེལ་བ་ཅིག་ཡོང་གི་རེད་བ། And you also feel that, okay, I did something for the cause, for CTA. འདུག་བྱས་འདི་འདྲའི་བྱས་ནས་ང་ཚོ་ཨེན་ཀ་རེཇ་བྱེད་ཡ་དང་ཚུར་གཅིག་མཉམ་དུ་ལས་ཀ་བྱེད་ཡ་དང་གཞོན་སྐྱེས་དང་གཞུང་གི་བར་ལ་འབྲེལ་བ་ཡག་པོ་བཟོ་ཡ་དང་འདི་འདྲའི་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི། For example, ད་ལྟ་ང་ཚོ་བོད་ཡིག་ཡག་པོ་བསླབ་དགོས་ཡོད་ན། We have unlimited stories. བོད་པ་ལ་གང་དེ། We are not short of stories. ཡིན་ནའི་ད་འདི་གའི་ཚང་མ་ང་ཚོ་བོད་པ་སྤུ་གུ་དཔེར་ན་ང་ཨ་མི་རི་ཀ་འགྲོ་དུས་ང་གྲོགས་པོ་ཚོ་ནང་ལ་འགྲོ་གི་ཡོད་རེད། སྤུ་གུ་ཆུང་ཆུང་དེ་འདྲས་ཞོགས་ཀས་ནས་ཡར་ལངས་པ་དང་འདི་སྐོར་ར་འཁོར་ཡ་འདྲ་ནང་བཞག་ཨ་ནི་ཀར་ཊུན་ལྟ་བསྡད་བསྡད་ཀྱི་འདུག་ད་ཇ་པ་ནིས་ཀར་ཊུན་ཡིན་ནའི་རེད། ཨ་རི་གི་ཀར་ཊུན་ཡིན་ནའི་རེད། ཚང་མ་སྐད་མིའི་གཟུགས་ཨེན་ཝའི་རོན་མེན་ཊི་ཚང་མ་འདི་ཆགས་འགྲོ་གི་འདུག་ཕྱི་རྒྱལ་སྐད་ཆ་ཆགས་འགྲོ་གི་འདུག Now if we can create our own animation, རོ། ང་ཚོས་ཨེ་ནི་མེ་ཤན་བྱས་ན་སྤུ་གུ་ཆུང་ཆུང་ནས་ཨེ་ནི་མེ་ཤན་བལྟས་ནས་བོད་སྐད་ཡིན་ནའི་རེད། བོད་པའི་གི་དུག་ལོག་ཡིན་ནའི་རེད། འབུ་མ་བསད་ལབ་ཡ་འདྲ་བོ་དེ་འདྲའི་གི་ཝིས་ཌམ་ཆུང་ཆུང་ཆུང་དེ་འདྲ་ཡིན་ནའི་ཆུང་ཆུང་ནས་བྱས་ནས་ཀལ་ཊི་ཝེ་ཊི་བྱེད་ཐུབ་ཀྱི་འདུག་ཨ། ཁ་ཤས་སྙིང་རྗེ་ད་ཕ་མ་ང་ཚོ་ཡུ་ནི་ཝར་སལ་ང་རང་ཚོ་བོད་པའི་གི་ཡུ་ནི་ཝར་སལ་སློབ་སྦྱོང་སྤྲད་སྟངས་ཅིག་མེད་དུས་ཙམ་པ་ལ་ཕ་མ་སོ་སོ་སོ་དཀའ་ལས་རྒྱག་གི་འདུག་ཁ་ཤས་ཀྱིས་མི་ཀི་མའུ་སི་དང་དེ་ཚོ་ག་ཅིག་དེ་ཝོའི་སི་ཨོ་ཝར་བྱས་བོད་སྐད་ནང་ལ། ཨ་ནི་བོད་སྐད་ནང་ལོགས་ལ་དེ་བོད་སྐད་བོད་ཡིག་བསླབ་ཡ་དང་འདི་འདྲའི་བྱེད་བསྡད་མཁན་འདི་འདྲ་ཡོད་རེད། སོ་སོ་ཐབས་ཤེས་སྣ་ཚོགས་དེ། དཔེར་ན་ཨོ་ཊ་ཝ་ལ་ཁམས་པ་ཅིག་ཡོད་རེད། ཁོའི་གི་སྤུ་གུ་ལོ་2་རེད་ད། She had to speak four languages, I think. གཅིག་ད་ཨིན་ཇི་བཤད་དགོས་རེད་བ། ཨ་ནི་ཕ་མ་མཉམ་དུ་ཨ་ཕ་མཉམ་དུ་བོད་སྐད་རྒྱག་དགོས་རེད་བ། ཨ་མ་མཉམ་དུ་ཨིན་ཇི་ཕ་རེན་ཆི་རྒྱག་དགོས་ད། སྤོ་བོ་རྨོ་མོ་མཉམ་དུ་བོ་སི་ནི་ཡན་རྒྱག་དགོས་ད། ག་རེ་ཟེར་ན་གྷི་རན་ཕེ་རེན་ཊི་བོ་སི་ནི་ཡན་རེད་དོ། སྤུ་གུ་ལོ་2་རེད་ད། ད་པ་ཕ་དེ་གིས་ག་རེ་བྱེད་འདུག་སྤུ་གུ་བྷི་རེག་ཕ་སི་ཟ་གི་རེད། ཞོགས་ཇ་ཟ་དུས་ཙམ་པ་ལ་ཁོས་ལེབ་ཊོབ་ཨོ་པན་བྱེད། ག་རེ་ནེམ་ན་བོད་གཞས་མ་གཏོགས་སླེབས་ཡོད་མ་རེད་ད། ཁོས་ཨ་ནི་སྤུ་གུ་ནེམ་གི་རེད་བ། ཨ་ནི་ཁོ་ཆུང་ཆུང་སྒང་ནས་བོད་གཞས་གོ་ཡ། བོད་པའི་ཚིག་ཉན་ཡ་འདི་གི་གོམས་གཤིས་ཆགས་ཀྱི་འདུག་བ། དེ་བཞིན་བེ་སིག་གཅིག་ཡོད་ན་གཞུག་མ་ཡར་རྒྱས་བཏང་ཡ་ཡོད་ར། བེ་སིག་ཁོ་རང་མེད་ན་གཞི་ནས་ད་དཔེར་ན་ལོ་15་16་སླེབས་ནས་བོད་ཡིག་ཀ་ཁ་ག་སྦྱང་དགོས་ལབ་ན་ཁག་པོ་འདུག་བ། དེ་བཞིན་ནི་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་རོགས་གྱིས། ནང་ཐེམ་པ་ལ་འཛུལ་དུས་ཨ་ནི་ཕྱི་ལོགས་ལ་བོད་སྐད་རྒྱབ་ན་སུ་གཅིག་མགོ་ཡང་ཚོས་གི་མ་རེད། སོ་སོ་སྨྱོན་པ་རེད་བསམ་གི་རེད་བ་མི་ཚོ་གིས། ར། ཨ་ནི་ནང་ལ་ཡིན་གཅིག་མིན་གཅིག་ཕ་མ་ཡིན་ནའི་རེད། སོ་སོ་སྤུན་ཀྱག་ནང་ཁུལ་ཡིན་ནའི་རེད། གྲོགས་པོ་གྲོགས་མོ་དེ་འདྲས་མཉམ་དུ་འཛོམས་དུས་ཡིན་ནའི་བོད་སྐད་རྒྱབ་ན། ཨ་ནི་རང་བཞིན་གྱིས་ཡར་རྒྱས་འགྲོ་གི་རེད་བ། འོ་འདི་འདྲའི་བསམ་བློ་བཏང་ཡ་ཏན་ཏན་ཁྱད་པར་ཡོད་རེད། ལགས་སོ། ཨ་ནི་གཅིག་དེ་རྣམ་པ་ཚོ་ཚང་མ་ལ་དྲི་བ་མེད་པ་འདྲ། དེ་གཅིག་དེ་ང་ཚོ་དུས་ཚོད་ཀྱི་ཆ་ནས་ཡིན་པ་ཡིན་ན་ཏག་ཏག་འདྲ་བོ་ཅིག་འགྲིག་ཤག་ཨ་ནི་དེ་གཅིག་དེ། ང་ཚོ་མཉམ་དུ་པར་ཞིག་རྒྱག་ལའོ་ལའོ། ཨ་ནི་གཅིག་དེ་གཞོན་སྐྱེས་ཚོ་ཚང་མ་གི་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་གཅིག་དེ་ག་ལབ་ཀྱི་རེད། བོད་ཀྱི་ས་ཆ་དེ་ག་ནས་ཡིན་པ། ཨ་ནི་དེ་ག་ནང་བཞིན་གཅིག་དེ་ག་ལབ་ཀྱི་རེད། བོད་ཀྱི་ས་ཆ་དང་འབྲེལ་བའི་སྐབས་སུ་ཨ་ནི་ཆུ་བོ་གི་འབྱུང་ཁུངས་དེ་ཚོ་ཚང་མ་དེ་གསལ་པོ་བྱས་ནས་འགྲེལ་བཤད་བརྒྱབ་སོང་། རྣམ་པ་ཚོ་སེམས་པ་ནང་ལ་བཞག་ནས། ཨ་ནི་རྗེས་མ་ང་ཚོ་ག་ལབ་ཀྱི་རེད། བོད་པ་སྐོར་ལ་ཡ་ཨ་ནི་ལོ་རྒྱུས། བོད་ཀྱི་ས་ཆ། ཨ་ནི་བོད་ནས་མར་ཆུ་ག་འདྲ་བབས་ཀྱི་ཡོད་མེད་དེ་ཚོ་ཚང་མ་དེ་མི་ལ་འགྲེལ་བཤད་རྒྱག་གི་ན་འགྲེལ་བཤད་རྒྱག་ཐུབ་པ། ད་དུང་སོ་སོ་ཕར་འགྲོ་ནས་ཞིབ་འཇུག་བྱས་ནས་དེ་གུ་གལ་བྱེད་ད། མང་པོ་ཅིག་ག་ལབ་ཀྱི་རེད། ཉན་གྱི་རེད། དེ་དང་འབྲེལ་ཡོད་འཇོག་དེ་བྱེད་དུས་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་གིས་ད་ལྟ་ཆོག་མཆན་གནང་སོང་། དེ་བྱེད་དུས་གལ་སྲིད་དེ་ག་ལབ་ས་ཁྲ་དེ་དགོས་ཀྱི་ཡོད་པ་ཡིན་ན། ངས་དེ་ད་ལྟ་དོན་གཅོད་ལགས་ནས་ལན་རྒྱག་འོ། དེ་བྱེད་དུས་རྣམ་པ་ཚོ་ལ་ཕུལ་ཆོག་ཞུ་ཡ་ཡིན། དེ་བྱེད་དུས་སྐུ་ངོ་སྲིད་སྐྱོང་མཆོག་གིས་རྣམ་པ་ཚོ་ལ་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། དེ་ག་ནང་བཞིན་སྐུ་ངོ་མཆོག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་རེད། དེ་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་རེད། ཨ་ནི་ང་ཚོ་ཚང་མ་གི་ག་ལབ་ཀྱི་རེད། དབུ་ཁྲིད་རེད། དེ་འདྲ་ཡིན་པ་སོང་ཙང་རྣམ་པ་ཚོ་ཚང་མ་གི་ག་ལབ་ཀྱི་རེད། ང་ཚོ་དབུ་ཁྲིད་འདི་ན་ཕེབས་པའི་སྐབས་སུ་སྤྱིར་བཏང་ག་ལབ་ཀྱི་རེད། དྲི་བ་སྤྱིར་བཏང་བྱས་ན་དྲི་བ་གཏོང་དགོས་ཀྱི་རེད། ང་ཚོ་འདི་ཕ་གི་ག་ནས་བྱེད་ཀྱི་རེད། ཚུར་གི་ག་ནས་བྱེད་ཀྱི་རེད། ང་ཚོ་ག་རེ་ག་ནས་ཆགས་ཡོད་རེད་ཟེར་རྒྱུ་ཡིན་པ་ཡིན་ན། སྤྱིར་བཏང་གི་སོ་སོ་དེ་དང་འབྲེལ་ཡོད་ཀྱི་ག་ལབ་ཀྱི་རེད། བསམ་བློ་ནང་ཏོག་ཙམ་ག་ལབ་ཨིན་ཕོར་མེ་ཤིན་ཏོག་ཙམ་མེད་པ་ཡིན་ན། ཨ་ནི་དྲི་བ་དེ་འདོན་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ད་དུང་བསྐྱར་དུ་ཕར་འགྲོ་ནས་རྗེས་མ་སྲིད་སྐྱོང་འདི་ན་གཅིག་ཕེབས་པའི་སྐབས་སུ་ལ་ཨ་ནི་རྣམ་པ་ཚོ་དྲི་བ་སྒང་ལ་དྲི་བ། དྲི་བ་སྒང་ལ་དྲི་བ་གཏོང་ཡ་ཡོང་རྒྱུ་ཡིན་གཅིག་མིན་གཉིས་བཟོ་གི་རེད། དེ་བྱེད་དུས་བཟོ་རོགས་གནང་། ཨ་ནི་དེ་བྱེད་དུས་སྐུ་ངོ་ལགས་ལ་དཔེ་མི་སྲིད་ཐུགས་རྗེ་ཆེ་གནང་། དེ་དཔེ་ག་ལབ་ཀྱི་རེད། ཕན་པོ་བྱུང་སོང་། ཨ་ནི་ད་ལྟ་ང་ཚོ་དེ་གི་རྗེས་ལ་ད་ལྟ་ག་ལབ་ཀྱི་རེད། ང་ཚོ་དེ་འདྲ་གཅིག་དེ་མཉམ་དུ་ག་ལབ་ཀྱི་རེད། གཞོན་སྐྱེས་དེ་ཚོ་མཉམ་དུ་སྐུ་ངོ་སྲིད་སྐྱོང་མཆོག་མཉམ་དུ་སྐུ་པར་ཅིག་སྒྲོན་ནས།